ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་འདུག་སེ་བྱས་ནས་སྦིར་ལ་བདེ་པོ་ཐང་པོ་བྱས་ནས་ཁ་སང་སླེབས་ཚར་སོང་ར། ཉི་མ་གཉིས་འགྲོ་སོང་ར། ཨ་ནི་འོ་དེ་བྱས། ད་དེ་རིང་བརྙན་ཐུང་འདི་རྣམ་པ་ཚོ་གིས་ད་ལྟ་ཐམ་ནེལ་གཏོང་རོགས། མི་མང་པོ་ཅིག་གིས་ད་ལྟ་སྟོད་ཐུང་འདི་གྱོན་ནས་ག་རེ་བྱེད་བསྡད་ཡོད་ན་བསམ་སྲིད་པ་ར། ཨ་ནི་འདི་བརྙན་ཐུང་འདི་ངས་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། ཨ་ནི་ད་ལྟ་ང་ལ་སྔས་མ་ནས་ང་རང་ཚོ་ད་ལྟ་ང་རང་གི་དགེ་རྒན་ལབ་ནས་འགྲིག་གི་འདུག་ཨ་ནི་ང་ཚོ་གི་སྔས་མ་རྩེད་མོའི་དགེ་རྒན་རེད་རོ། ཨ་ནི་རྒན་ཚེ་དབང་ལགས་རོ། རྒན་ཚེ་དབང་ལགས་འདྲ་ཆ་བཞག་ན་སྔས་མ་ནས་ད་བོད་ཁྱིམ་ལ་ཞབས་ཕྱི་མང་པོ་ཅིག་ཞུས་ཚར་རེད། འདིའི་རྗེས་ལ་ནི་ཕར་ཕྱི་རྒྱལ་ལ་ཕྱིན་བྱས། ད་ལྟའི་ཆར་ནང་མི་ཚང་མ་ཕར་ཕྱི་རྒྱལ་ལ་ཡོད་རེད་རོ། ཁ་སང་ངེད་ཀྱི་སྟོད་ཐུང་འདི་སྟོན་བྱས་ནས་ཨ་ནི་ཁོ་རང་གི་དངོས་གནས་ཅིག་ཁོ་རང་འདྲ་ཆ་བཞག་ན་ནམ་རྒྱུན་དུ་ཨ་ནི་ཅིག་གི་གཞས་འདྲ་བོ་དང་བོད་གཞས་དང་ཅིག་གི་དེ་འདྲའི་ཚིག་དང་དེ་འདྲའི་སྒང་ལ་ཁོ་རང་གི་ཅིག་གི་དོ་སྣང་ཡོད་མཁན་དང་དམིགས་བསལ་གྱི་བོད་པའི་སྐད་ཡིག་སྒང་ལ་དོ་སྣང་ཡོད་མཁན་ཅིག་མི་ཅིག་ཆགས་འགྲོ་གི་འདུག་རོ། ཨ་ནི་ཁོ་རང་གི་ད་ལྟ་ཨ་ནི་མིང་ལ་འོ་ར་ང་ཚོ་གི་ནམ་རྒྱུན་ང་ཚོ་མིང་རྫུན་མ་བརྗོད། བོད་པ་ཚང་ལབ་ནས་ཁོ་རང་གི་མིང་འདྲ་བོ་ཅིག་བཏགས་ཤག་རོ། ཨ་ནི་འོ་དེ་བྱས་རོ། མཉམ་དུ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཕར་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་ཁོ་རང་ཚོའི་བོད་པ་ཚང་མ་ཚུར་སྐོང་བྱས་ནས་ཨ་ནི་ཚང་མ་ལ་དམིགས་བསལ་གྱི་ཨ་ནི་ཁོ་རང་གི་ད་ལྟ་བུ་མོ་ཆོས་སྐྱིད་ལགས་ཀྱི་ཨ་ནི་སྐྱེས་སྐར། Happy Birthday། སྐྱེས་སྐར་ཡིན་དུས་སྐབས་སུ་ལ་ཨ་ནི་སྐྱེས་སྐར་འདི་མོ་རང་ད་ལྟ་དགུང་ལོ་18ལ་སླེབས་འདུག་སོང་། ཨ་ནི་ཅིག་གི་སྟོད་ཐུང་18ཅིག་འདུག་སེ་མངགས་སོང་རོ། མཉམ་དུ་ཨ་ནི་དངུལ་ཏོག་ཙམ་ཅིག་ཐོབ་པ་བསྐུར་སོང་རོ། ག་ཅི་ལབ་ན་ཁོ་རང་གི་ད་ལྟ་ང་རང་གི་ལས་ཀ་བྱེད་བཞག་རྒྱུ་བརྗོད་རོ། སྐད་ཡིག་སྒང་ལ་འདི་སྒང་ལ་ཁོ་རང་གི་མོས་མཐུན་ཡོད། རྒྱབ་སྐྱོར་ཡོད། ཨ་ནི་དུས་རྟག་ཏུ་རྒྱབ་སྐྱོར་ཡོད། ཨ་ནི་ག་དུས་ཡིན་ནའི་ལས་ཀ་འདི་འདྲས་བྱེད་དུས་སྐབས་སུ་དངོས་གནས་ཅིག་གི་ག་ལབ་དགོས་རེད། སྤོབས་པ་དང་དགའ་སྣང་ཤུགས་ཆེན་པོ་ཅིག་འདུག་ལབ་ནས་ཁོ་རང་གིས་ལབ་སོང་རོ། འདི་ལབ་པ་ནང་བཞིན་གྱི་ཨ་ནི་ཁ་སང་ད་ལྟ་ངེད་ཀྱིས་སྟོད་ཐུང་འདི་བསྐུར་བྱས་ནས་ཁོ་རང་ཚོ་ལ་འབྱོར་ཤག་ཨ་ནི་ཁོ་རང་ཚོ་འབྱོར་བྱས་ནས་ཨ་ནི་ཆ་ཚང་ཅིག་གྱོན་བྱས་ནས་བརྙན་ཐུང་ཅིག་བཟོས་འདུག་རོ། འདི་གི་རྗེས་ལ་བརྙན་ཐུང་འདི་ནང་ལོགས་ལ་མཐོང་གི་རེད། སླེབས་ཀྱི་རེད་རོ། ལགས་སོ། ཨ་ནི་ད་ལྟ་སྟོད་ཐུང་འདི་རྙིང་པ་འདི་རེད་རོ། ཌི་ཛའིན་རྙིང་པ་འདི་རེད། ཨ་ནི་ཌི་ཛའིན་གསར་བ་གཉིས་འདི་ད་ལྟ་ཕལ་ཆེར་ད་ཉི་མ་གསར་བ་གཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90ག་ཅིག་གོ་སྟོན་ག་ཅིག་སྟོད་ཐུང་འདི་ཨ་ནི་ད་ཉི་མ་གཅིག་གཉིས་ནང་ལོགས་ལ་མགྱོགས་པོ་ཡོད་རོ། སླེབས་ཀྱི་ཡོད། འདི་ཁ་སང་གི་མངགས་རྒྱུ་འདི་ཚོ་ཕར་བཏང་གིན་བཏང་གིན་བྱས་ཡིན་པ། ད་ག་ནང་བཞིན་གྱི་སྟོད་ཐུང་གཞན་པ་ལ་རྒྱ་ག་ཅིག་སྟོད་ཐུང་གཞན་པ་ཅིག་ཡོད་རེད་དེ། ད་ལྟ་སེམ་པལ་ད་ལྟ་སྤྲད་ཡ་བཞག་བཞག་ཡོད། ཉི་མ་གཅིག་གཉིས་ནང་ཅ་ལག་དེ་སླེབས་ཚར་ན་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་ཌི་ཛའིན་འདི་སྟོན་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཨེ་པུ་རུ་ཝལ་ལེན་བྱས་ནས་ཨ་ནི་འདུག་བྱས་ནས་མར་སྟོན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཅིག་ངེད་ཀྱི་སྟོད་ཐུང་འདི་ཨ་ནི་ལ་རྒྱ་འདི་ང་རང་ཚོ་གི་ཕྱི་རྒྱལ་ནང་ལོགས་ད་འདུག་བྱས་ནས་སླེབས་ཚར་ད་ལབ་ཡ་ཅོ་སོ་སོ་སོ་ཅིག་ཁ་ལོ་སེམས་པ་ནང་ལོགས་ལ་སྤོབས་པ་དང་དགའ་སྣང་ཞེ་པོ་འདུག་རོ། ད་དེ་ཡང་རྣམ་པ་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་རེད་རོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། འདི་ལ་ཡིན། ད་དེ་རིང་ངེད་ཀྱི་ཨ་ནི་བུ་མོ་བསྟན་འཛིན་ཆོས་སྐྱིད་ཨ་ནི་ལོ་18ཟིན་གྱི་ཡོད་རེད། འདི་གི་སྐྱེས་སྐར་དགའ་སྟོན་སྤྱིར་བཏང་བྱས་ན་ད་ཅིག་ག་མགྱོགས་པོ་དང་མང་པོ་བཏང་གི་ཡོད་རེད། དེ་ཡིན་ནའི་ད་ལོ་འདུག་མ་འདུག་འདུག་བྱས་པ་ཡིན། ཨ་ནི་འདི་གང་དུ་ད་ལྟ་དམིགས་བསལ་ང་ཚོ་འདིར་ཀོ་རལ་བེ་ལ་བོད་པ་ཡོད་སྐྱོར་ཚང་མ་ཨ་ནི་མོ་རང་གི་ཨ་ནི་ད་ག་རང་ལ་ཨ་ནི་ང་རང་ཚོ་བོད་པ་ཡོད་སྐྱོར་ཚང་མ་མཉམ་དུ་པ་ལ་ཨ་ནི་རུག་རུག་བཟོས་ཁ་ལག་ཞིམ་པོ་ཟ་གིན་ལགས་སོ། འདི་བྱས་ཀྱི་ཚང་མ་དེ་དེ་རིང་ཕེབས་ཡོད་རེད། ཨ་ནི་ཁ་སང་ད་ལྟ་ངས་དེ་ཨ་ནི་ད་ལྟ་དེ་ང་རང་ཚང་མ་མཆོད་བཞག་རྒྱུ་འདི་ཨ་ནི་ཊི་བེཊ་ལ་རྒྱ་ལ་ནི་ད་ལྟ་དེ་ཊི་ཤར་བྱས་ཡོད་རེད། ཨ་ནི་འདི་རྒྱལ་པོ་པྲོ་ཌག་སྟོན་རྒྱུ་རེད། ཨ་ནི་ངས་འདི་ལ་རྒྱ་ལབ་རྒྱུ་འདི་དེ་ངས་ག་རེ་བྱས་ནས་དེ་རིང་འདུག་ཞུས་པ་ཡིན་ལབ་ན། ད་ངའི་བུ་མོ་ལོ་18སླེབས་པ་འདི་ང་རང་བོད་པ་ཞིག་ཡིན་པའི་ཆ་ནས་བོད་པའི་ལ་རྒྱ་ཡིན་བསམ་གྱི་འདུག་ཨ་ནི་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་དེ་འདྲ་གི་ལ་རྒྱ་འདི་མི་རིགས་ཀྱི་ལ་རྒྱ་འདི་བསྡད་ཡོད་པ་སོང་ཙང་ཨ་ནི་འདུག་ལ་རྒྱ་ཟེར་བྱས་ནས་ཊི་ཤར་འདི་འདུག་མ་རྣམ་པ་ཚོར་འདུག་མ་མོ་རང་གི་སྐྱེས་སྐར་ལ་མོ་རང་གི་འདུག་མ་རྔན་པ་ལག་རྟགས་ཕུལ་རེད། ཨ་ནི་འདི་རྒྱལ་པོ་པྲོ་ཌག་ཤན་ང་ཚོ་མངགས་ཡ་འདི། རྒྱལ་པོ་ཁོ་རང་གི་འདི་གི་དམིགས་ཡུལ་རྒྱབ་ལྗོངས་དེ་དཔེ་ཡག་པོ་འདུག་ཨ་ནི་དེ་ནི་པེ་ཤག་ག་རེ་བྱུང་བ་དེ་20%ཅིག་ཕྲུ་གུ་གི་ཨ་ནི་ཤེས་ཡོན་སྐད་ཡིག་གི་ཆེད་དུ་ལ་ཨ་ནི་མར་བཏང་ཡ་རེད་ཤག་འདི་འདྲ་སོང་ཙང་ཨ་ནི་ཁོ་རང་ལ་རྒྱབ་སྐྱོར་མཚོན་བྱེད་བྱས། ཨ་ནི་འདི་མཉམ་དུ་ལ་ང་རང་ཚོ་དེ་ལ་ཨ་ནི་དེ་རིང་རྣམ་པ་ཚོ་ཚང་མ་ལ་ཨ་ནི་ང་རང་ཚོ་བོད་པ་ཡིན་པའི་ཚང་མ་གི་ལ་རྒྱ་བྱས་ཏེ་ཨ་ནི་སྐྱེས་སྐར་འདུག་དགའ་སྟོན་ཅིག་ཞུ་བ་ཡིན། ཨ་ནི་གཞན་པ་འདི་མ་ཤེས་ཨ་ནི་ཅུག་ཞུ་ཅིག་གི་ད་རྒྱལ་པོ་འདི་འདྲ་གས་མེད། ཨ་ནི་སྤྱིར་བཏང་དམིགས་བསལ་མོ་རང་སྐྱེས་སྐར་དེ་རིང་ནས་བྱས་ཏེ་ཨ་ནི་ད་ལྟ་དེ། བོད་ཁྱིམ་སློབ་གྲྭ་ནང་ལོགས་ཕྲུ་གུ་གཅིག་མོ་རང་གི་ད་འཛིན་གྲྭ་12མ་ཐོན་བར་དུ་འདུག་སེ་མ་སྦྱིན་བདག་འདྲ་བོ་བྱས་ཀྱི་མོ་རང་གིས་བྱས་པ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཕ་མ་གཉིས་ངོས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡས། མོ་རང་གི་དམིགས་ཡུལ་དང་དེ་ཚོ་ཡག་པོ་འདུག་ལ་རྒྱ་དངོས་གནས་བྱུང་སོང་བསམ་བསམ་ཞིག་འདུག་ཨ་ནི་ཕ་མ་གཉིས་ངོས་ནས་རྔན་པ་ཆེན་པོ་གང་ཡང་མེད་དེ། ཨ་ནི་ད་ལྟ་དེ་ཨ་ནི་གཏོང་མི་ཙམ་ད་མོ་རང་ལོ་18སླེབས་ཀྱི་ཨ་ནི་མོ་ཊ་ཞིག་འདི་མོ་རང་ལ་རྔན་པ་ཡིན་ཟེར། ཨ་ནི་འདི་ང་ཚོ་ཚོགས་སྡེ་གིས་གནང་པ་རེད། ཨ་ནི་དེ་སྐད་ཀྱི་ཐུགས་རྗེ་ཨ་ནི་འདི་ཞུ་ཡ་ཡིན། རྣམ་པ་ཚོ་ཕེབས་པ་ལ་དུས་ཚོད་བཏོན་ཞིང་ཕེབས་པ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་དེ་རིང་དགོང་དག་ཡང་བསྐྱར་མཉམ་དུ་ཨ་ནི་ཞལ་ལག་ལྟ་བུ་ཞིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཆོས་སྐྱིད་ལགས་ཡིན་ཁྱེད་རང་ལ་ཡང་དུས་ཚོད་གསུངས་སོང་། ཨ་ནི་ང་ད་ཐེངས་ཚང་མ་ཐུགས་རྗེ་གནང་ལ་སླེབས་པ་འདི་ར་དུས་ཚོད་བཏང་འདི་ཐུགས་རྗེ་གནང་། ཨ་ནི་འོ་ད་ད་ང་ཚོ་ཊི་ཤར་འདི་ལ་ཅིག་ལབ་བསམ་སོང་ར། ལ་རྒྱ་ལ་དེ་ང་ད་ང་རང་ཁོ་རང་ཕོ་ར་བེག་ས་ཆ་རོ་ལ་སླེབས་ན་ད་ར་བོད་པ་དཔེ་ཉུང་ཉུང་ད། ཨ་ནི་ང་འདི་ག་རེ་ཁ་སང་ཉི་མ་སམ་མར་ཀེམ་འགྲོ་འདི་བྱེད་དུས་ད་ར་ཨ་ནི་བོད་པ་རྒན་ལགས་ཅིག་གིས་ལབ་སོང་ར། ཨ་ནི་ལབ་སོང་ད་ད་ང་ཚོ་ཇེ་ནེ་རེ་ཤན་བོད་པ་གི་ཇེ་ནེ་རེ་ཤན་ག་ལེ་ག་ལེ་རྫོགས་འགྲོ་གི་རེད་ལབ་སོང་ར། ད་ད་ལྟ་རྒྱ་ནག་ལ་ཡོད་རྒྱུ་ཚང་མ་ད་རྒྱ་མི་གི་སྡུག་ཅག་བྱེད་ཨེ་འདྲ་བྱེད་ནས་བརླག་འགྲོ། ཨ་ནི་ཕྱི་རྒྱལ་ལ་ཡོད་རྒྱུ་དེ་ཚོ་ད་ཇེ་ནེ་རེ་ཤན་རྒན་པ་དེ་ག་ལེ་ག་ལེ་བརླག་འགྲོ་གི་རེད་ལབ་སོང་། ཨ་ནི་འོ་འདི་ད་ང་ཚོ་གི་ངའི་ཇེ་ནེ་རེ་ཤན་ཅིག་ཡོད་རེད། འོ་འདི་ལ་ད་ཁ་ལོ་ད་འགན་མང་པོ་འདྲ་བོ་ཅིག་ཡོད་རེད་ལབ་སོང་། བོད་པ་གི་རིག་གཞུང་འདྲ་བོ་ཅིག་ལ། འོ་འདི་ང་སེམས་པ་ལ་ཡོད་ཡག་པོ་བསྡད་སོང་ད་ར། ཨ་ནི་འོ་འདི་འདི་ཕྱིན་ནས་མེད། སྔོན་མ་འདྲ་བོ་ཡིན་ན་ང་བོད་གཞས་ཉན་ཡ་ད་ཨེ་འདྲ་བོ་ཏིས་ཅིག་ཉན་ཉན་ཉན། ཨ་ནི་འདི་སྐད་ཡིག་འདྲ་བོ་ལ་དོ་སྣང་ཞེ་དྲག་མེད་ད་ར། ད་ང་འོ་འདི་གོ་ཨ་ནི་འདི་ང་རང་ང་རང་ཆེ་རུ་འགྲོ་ལ་ཨ་ནི་ཏིས་ཅིག་མང་ཧ་གོ་ཨ་ནི་བྱེད་དུས་ད་ར། ཨ་ནི་རིག་གཞུང་ལ་དེ་དངོས་གནས་གལ་ཆེན་པོ་རེད་བསམ་གྱི་ད་ར། ཨ་ནི་འོ་འདི་ད་ང་སྤོབས་པ་བྱེད་ནས་ཊི་ཤར་འདི་གྱོན་གྱི་ཡོད་ར། ང་རང་བོད་ང་རང་རིག་གཞུང་ལ་ག་རེ་དེ་ལ་རྒྱ་དང་ང་རང་སྤོབས་པ་དང་། ཨ་ནི་འོ་འདི་ལ་ཡིན། འོ་འདི་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཨ་ནི་ཡ། ཆོས་སྐྱིད་དེ་དོ་པོ་ལ་དེ་བཞིན་ཟེར། Also ja, wir haben darüber geredet, dass wir, also das T-Shirt heißt ja Tibet und da steht auf Tibetisch Lagya. Und Lagya ist so viel wie so stolz. Wir sind halt stolz darauf, dass wir Tibeter sind und wir sind stolz darauf, dass wir als Tibeter im so Ausland leben können und unser Leben halt weiterführen können mit unseren eigenen Schriften, Kultur und Tradition und so. Und ja, das ist so ein großes Geschenk für mich halt. ཡ་ང་བོད་པ་རེད་ལབ་སྐྱེ་བ་འདི་ཁོ་རང་ངས་ཅིག་ལག་ཆེན་པོ་ཅིག་ཡིན་བསམ་གྱི་འདུག་དགའ་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་ཁྱེད་དགའ་ལ་བཀྲ་ཤིས་བདེ་ལེགས། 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 Happy Geburtstag zum Geburtstag, viel Glück zum Geburtstag, liebe Josie, zum Geburtstag, viel Glück. Happy birthday to you. Happy birthday to you. Happy birthday, Josie. Happy birthday to you. ཨེ་ང་ཚོ་ཀྲོ་སི་བཏང་ཚང་མ་མཉམ་དུ། ཡ་ཚང་མ་རེ་རེ་གནང་རོགས། ཚོགས་གཙོ་ལ་ཡ་ད་དང་པོ། ཡོ། ཚང་མ་ལ། ཚང་མ་ཏིས། ཨ་མེག་ལ། ཅི་ན་ཧ་མོ་ར་དང་བ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་མཉམ་པོ་ལ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་བཀྲ་ཤིས་བདེ་ལེགས། Wow, wow, wow. Thank you. ཧ་ལོ། སྤྲད་འདུག་སྤྲད་འདུག་ར་ཤ། སྤྲད་ན། ཨོ་སྤྲད་ན། ཧ་ལོ། དངོས་གནས་ད་ཁྱོད་ཀྱིས་ཡག་པོ་བྱེད་ལོ། དཀོན་མཆོག་ད་ཁྱོད་རང་དངོས་གནས་ད་པཱ་ལགས་ཀྱིས་ག་རེ་སྤྲད་རེད། ཨོ། ག་རེ་བཏང་དུས་བསམ་པ་ལ་ཡོད་དེ་བཏང་ང་ཡོད་མ་རེད། སི་པིཌ་ག་རེ་བཏང་ང་ཡོད་མ་རེད། ད་འདི་གལ་ཆེ་ཤོས་རེད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མ། ཐུགས་རྗེ་གནང་། ཨ་ལེ་ཤི་ཡི་ཚུལ་འདི་ལས་དང་། ངས་ནི་ཨིན་ཇི་ལུས་སུ་ཕྱིན། འདི་ར་འདི་ར་ཐུགས་རྗེ་གནང་། ཧ་ལོ། ཧ་ལོ། ཐུགས་རྗེ་གནང་ཚང་མ་ལ། པཱ་ལགས་ཏིས་བཞག་ཧ་ལོ། ཧ་ལོ་པ་པ། ཧའི་ལེ། ལ་རྒྱ། ཨ་སོ་དེ་སའི། ལ་རྒྱ། ཧའི་ཨ་ཅག་པད་མ། ཅོ་ཅོ་མིག་མ། ཁ་ལག་ཞིམ་པོ་འདུག་ཨེ། ཨ་ཅག་ས་ན། ཡ་མི་ལི་ཤི། ཧོ། དཔེ་ཞིམ་པོ་འདུག་ད་ང་དམིགས་བསལ་འདི་ལ་ཁ་ལག་སུས་བཟོས་ན་མཛུ་གུ་འདི་གཏུབ་དགོས་འདུག་ལེ་ད། དེ། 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 ཅོ་ཅོ་ཅོ་ཆེན་པོ། ཨ་ནི་ཏུ་ཏུ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་འདི་ག་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཉམ་དུ་རྒྱབ་སྐྱོར་འདི་མུ་མཐུད་ནས་ད་ག་རང་གནང་རོགས་བྱེད་ལབ་ནས་ཞུ་ཡིན་རོགས། ཨ་ནི་ངེད་ཀྱི་སྔས་མ་ལབ་པ་ནང་བཞིན་གྱི་ད་དུང་ཡང་ཨ་ནི་ངེད་ཀྱི་རྣམ་པ་ཚོ་ད་སྟོད་ཐུང་གསར་པ་ག་རེ་སླེབས་པ་ཡིན་ན་ཨ་ནི་20%ཅིག་ངེད་ཀྱི་བོད་པའི་སྐད་ཡིག་རང་ལ་ཤུགས་རྒྱག་ཡས་ཀྱི་ང་རང་གི་ལབ་པ་ནང་བཞིན་གྱི་ཨ་ནི་འདི་སྔོན་དེ་ལ་བྱས་པ་ཡིན། མ་འོངས་པ་ལ་ད་ག་རང་བྱེད་ཡིན། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མཉམ་དུ་ཨ་ནི་ཆོས་སྐྱིད་ལགས་ལ་Happy Birthday། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ནད་མེད་ཚེ་རིང་། ཨ་ནི་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ། ཨ་ནི་བསམ་དོན་ཆ་ཚང་འགྲུབ་པའི་ཨ་ནི་ངེད་ཀྱི་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལྕགས་པོ་གནང་རོགས་གནང་། བོད་རྒྱལ་ལོ།